ཁས་ལེན་པར་ཐལ། ཀླུ་སྒྲུབ་ཀྱི་གྲུབ་མཐའ་ཟེར་ན་མི་འདུག་ཐལ་འགྱུར་གྱི་གྲུབ་མཐའ་དང་འགལ་བ་ག་རེ་རེད་ཟེར་དུས། ད་ལྟ་སློབ་དཔོན་ཕྱོགས་གླང་དང་། སློབ་དཔོན་དབྱིག་གཉེན་དང་དཔལ་ཆོས་ཀྱི་གྲགས་པ་ལ་སོགས་པ་དེ་ཚོ་གིས་གཞན་དབང་དང་ཡོངས་གྲུབ་བདེན་པར་གྲུབ་པ་ཁས་ལེན་གྱི་རེད་བ། འདུག་སེ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་རེད་བ། བྱས་ན་དེ་ཡིན་སོང་ཙང་རིགས་པ་དང་འགལ་གྲུབ་མཐའ་ཁས་ལེན་པའི་ཕྱིར། རེད་བ། ཐལ་འགྱུར་གྱི་གྲུབ་མཐའ་ནང་ལོགས་ལ་ཡང་རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་ཡང་མེད་པ། རེད་བ། བདེན་པར་གྲུབ་པ་རྡུལ་ཙམ་ཡང་མེད་པ། རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ། རེད་བ། དེ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ཚད་མས་དཔྱད་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཨ་ནི་ག་རེ་ཟེར། རིགས་པ་དང་འགལ་གྲུབ་མཐའ་ཁས་ལེན་པའི་ཕྱིར། རིགས་པ་དང་འགལ་གྲུབ་མཐའ་ཁས་ལེན་པར་ཐལ། སྤྱི་བཤད་ལ་སྦྱར་བ་ཡིན་ན་རང་ངོས་ནས་གྲུབ་པ་ཁས་ལེན་པའི་ཕྱིར། རང་ངོས་ནས་གྲུབ་པ་ཁས་ལེན་ན་ཁོ་རིགས་པ་དང་འགལ་གྲུབ་མཐའ་ཁས་ལེན་པ་ཡིན་པའི་ཕྱིར། རང་ངོས་ནས་མ་གྲུབ་པའི་རྟགས་ཡོད་རེད་བ། ཕྱི་ནང་མངོན་པར་ཆོས་ཅན་རང་ངོས་ནས་མེད་དེ། ཡོད་པའི་ཕྱིར། རྟེན་འབྲེལ་ཡིན་པའི་ཕྱིར། ག་རེ་བཀོད་འདི་ག་རེད་བ། དེ་དང་འགལ་རིགས་པ་དང་འགལ་གྲུབ་མཐའ་ཁས་ལེན་པའི་ཕྱིར། བདེན་པ་རང་ངོས་ནས་གྲུབ་པ་ཁས་ལེན་པའི་ཕྱིར། ཟེར་ན། སེམས་ཙམ་པ་ཡིན་ན་ཀུན་བཏགས་གཞན་དབང་རང་གི་མཚན་ཉིད་གྲུབ་པ། མ་ན་ཀུན་བཏགས་གཞན་དབང་མ་ལ་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པའི་གྲུབ་མཐའ་དེ་རེད། དབུ་མ་རང་རྒྱུད་པ་བྱས་ན་གཞི་གྲུབ་ན་རང་ངོས་ནས་གྲུབ་པས་ཁྱབ་པ་དེ་རེད། ཅེས་གྲུབ་མཐའ་དེ་ཁས་ལེན་དགོས་རེད། རྟགས་གསལ་འདི་གཏོང་མི་འདུག་ཅེས་འདི་དོགས་གཅོད་དེ། འདི་ནང་ལ་ཅི་བཞག་ཡོད་དྲན་སོང་། ཡིན་ན་དྲང་ངེས་སེལ་ཤུལ། ད་ངས་འདི་བ་གི་བྲིས་ཡོད་རེད། འདི་ཚོ་ཁྱོན་ནས་མེད། ཁ་ཐུག་ལྟ་དུས་སྒང་ལ་སུ་བཙལ་ནས་རག་རོགས་བྱེད་ཀྱི་མི་འདུག་ཨ། ལྷོ་བ་འདིར་འདི་ཤོག་གྲངས་17་ཐམ་པ་འདུག་ད་འདི་བ་ཞིག་བྲིས་ཡོད་ནི་མི་འདུག་བྱས་ཙང་འོ་ན་རིགས་པ་དང་འགལ་གྲུབ་མཐའ་ཁས་ལེན་ནས་མ་འོངས་པ་ཚད་མས་དཔྱད་པ་བཞག་མི་རུང་ཞེས་གསུངས་ན། ད་འདིར་དོགས་གཅོད་བྱས་ཡོང་དུས། འོ་ན་རིགས་པ་དང་འགལ་གྲུབ་མཐའ་ཁས་ལེན་ཚུལ་ག་རེ་རེད། རེད་བ། ཨ་ནི་མ་འོངས་པ་ཚད་མས་དཔྱད་པ་མི་རུང་བའི་ཕྱིར་ཟེར་ཡག་གི་ཚད་མ་དཔྱད་པ་ཟེར་ག་འདྲ་ཅིག་ལ་བཞག་གི་རེད་ཟེར། དེ་གང་ལས་ཡིན་དགོས་རེད་བ། ད་འདི་ག་དུས་ལས་དུས་ག་ལ་བྱས་ན་མ་འོངས་པ་ཚད་མས་དཔྱད་པ་ཡིན་མིན་གྱི་ཁྱད་པར་ཇི་ལྟ་བུ་ཞེ་ན། ད་འདི་དང་སེལ་ཤུལ་ནང་བྱེད་ཀྱི་ཡིན་ན། ཅེས་དང་བླང་བྱ་འགོག་བདེན་དང་དོར་བྱ་སྡུག་བདེན། དེ་གཉིས་ཀྱི་ཐབས་ལམ་བདེན་དང་ཀུན་འབྱུང་རྣམས་རྟོགས་ཤིང་གཞན་ལ་ཕྱིན་ཅི་མ་ལོག་པར་སྟོན་ནུས་ན། གྲོལ་བ་དོན་གཉེར་ལ་མཁོ་བའི་ཚད་མའི་སྐྱེས་བུ་ཡིན་ཏེ། འདི་འདྲ་ཅིག་ལ་བཞག་འདུག་གང་ལྟར་ཀྱང་བདེན་བཞིའི་བླང་དོར་གྱི་འཇུག་ལྡོག་ལ་མཁས་པ་ཅིག་དེ་རེད་འདུག་བ། བདེན་བཞིའི་བླང་དོར་གྱི་འཇུག་ལྡོག་ལ་མཁས་པའི་གཞན་ལ། རང་ཉིད་མཁས་ཤིང་གཞན་ལ་ཕྱིན་ཅི་མ་ལོག་པར་སྟོན་ནུས་མཁན་ཅིག་ལ། ད་ལྟ་ཚད་མའི་སྐྱེས་བུ་ཟེར་ཏེ། དེའི་ཁུངས་དེ་རྣམ་འགྲེལ་ལས། བླང་དང་དོར་བྱ་དེ་ཉིད་ནི་ཐབས་དང་བཅས་པར་རིག་མཛད་པ། གང་དེ་ཚད་མ་ཉིད་འདོད་ཅིང་། ཞེས་གསུངས་པའི་ཕྱིར་རོ། ཅེ་ན་དེས་ན་གྲོལ་བ་དོན་གཉེར་ལ་ཡང་བཤེས་གཉེན་འཚོལ་བ་ན་ཟེར་རང་གི་བསྒྲུབ་བྱ་ད་དེ་གི་སྐབས་སུ་བཤེས་གཉེན་འཚོལ་ཚུལ་ཁ་ཐོར་བ། ལེའུ་གཉིས་པ། ཅེ་ན་རང་གི་བསྒྲུབ་བྱ་ཐར་པ་དང་རྒྱུ་འབྲས་ཇི་ལྟ་བ་བཞིན་གཟིགས་པའི་ཡེ་ཤེས་ཡོད་མེད་ལ་དཔྱད་པར་བྱ་ཡིན། ཅེ་ན་རྒྱང་རིང་པོའི་དོན་དང་གནད་ཀྱི་སྐད་དོན་སོགས་ལ་ཡང་ཕྱིན་མི་ཕྱིན་གྱི་དཔྱད་པ་མིན་ཏེ། དེ་ཕྱིན་ཀྱང་ཉེ་དགའ་མེད་པའི་ཕྱིར། དེ་རེད་དོ། དེ་ཉིད་ལས། དེ་ཕྱིར་དེ་ཡི་བསྒྲུབ་བྱ་རུ། གྱུར་པའི་ཡེ་ཤེས་སྣང་བྱེད་བྱ། འདི་ཡི་སྲད་བུ་དྲང་བྱེད་པ། ངན་ལ་འགའ་ཡི་ཉེ་འཁོར་མེད། འོ་འདུག་སེ། ད་འདི་སྐབས་དེར་མ་སྡོམ་རྒྱག་ཡོང་དུས་ག་ལ་སྤྱིར་ཚད་མའི་སྐྱེས་བུ་ཡིན་ན་དོན་ཐམས་ཅད་ཚད་མ། དོན་ཐམས་ཅད་ལ་ཚད་མ་ཡིན་མི་དགོས་ཏེ། འཕགས་པ་ཤཱ་རིའི་བུ་ཡང་དེ་མེད་པར་ཐལ་བས་སོ་ཟེར་གྱི་འདུག་བ། དེ་ན་ཚིག་ནང་ཚད་མ་སྐྱེས་བུ་ཟེར་ཡ་དེ། མ་འོངས་པ་ཚད་མའི་སྐྱེས་བུ་ཚད་མའི་སྐྱེས་བུ་ཟེར་ཡ་དེ། དེ་ཀུན་མཁྱེན་ཡེ་ཤེས་རྒྱུད་ལ་ལྡན་པའི་གང་ཟག་ཡིན་དགོས་ཀྱི་མ་རེད། དེ་ཡིན་ན་ཅི་ད་ལྟ་ང་ཚོ་འཕགས་པ་ཤཱ་རིའི་བུ་ལ་སོགས་པ་ཡང་ཚད་མའི་སྐྱེས་བུ་མ་ཡིན་པར་ཐལ་འགྲོ་གི་འདུག་དེ་ན་ཚད་མའི་སྐྱེས་བུ་ཟེར་ཡ་ད། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་འཇུག་ལྡོག་ཤེས་མཁན་ཅིག་དེ་འདྲའི་ཅིག་ལ་ཚད་མའི་སྐྱེས་བུ་བཞག་འདུག་འོ་དེ། ཅི་དེ་ཡིན་ན་ད་ལྟ་ང་ཚོ་སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་དབྱིག་གཉེན་དང་ཕྱོགས་གླང་ལ་སོགས་པ་དེ་ཚད་མའི་སྐྱེས་བུ་ཡིན་པའི་ཕྱིར། འོ་དེ། འོ་ད་དེ་རེད། ད་འདི་ལ་ཡང་ཟིན་མཚམས་ཀྱི་ཟིན་དུས་ག་ལ་ཡང་ངས་འདོད་པ་ཅིག་བྲིས་བཞག་ཡོད་དྲན་སོང་། ཅི་ད་ཟིན་མཚམས་ག་རེ་ཟིན་གྱི་འདུག་ཟེར་དུས་ག་ལ་ཡང་དེ་ནི་ཚད་མའི་སྐྱེས་བུ་ཟེར་ཡ་དེ། འདི་ནི་མ་འོངས་པ་ཚད་མའི་སྐྱེས་བུ་མི་རུང་ཡིན་ཞེས་ཟེར་དུས་ག་ལ་ཡང་། ཚད་མའི་སྐྱེས་བུ་མི་རུང་ཟེར་ཡ་དེ། ད་ལྟ། རང་རང་གི་གྲུབ་མཐའ་ལ་ལྟོས་ཏེ། དེ་རེད་བ། རང་རང་གི་གྲུབ་མཐའ་ལ་ལྟོས་ཏེ། གྲུབ་མཐའ་དེ་མ་འོངས་པ་ཚད་མའི་སྐྱེས་བུ་མི་རུང་ཟེར་སྐད་ཆ་རེད་མ་གཏོགས་སྤྱིར་བཏང་ཚད་མའི་སྐྱེས་བུ་མ་ཡིན་པའི་སྐད་ཆ་མ་ཡིན། ད་ལྟ་ང་ཚོ་སྤྱིར་བཏང་ ཐལ་འགྱུར་གྲུབ་མཐའ་བྱས་པ་ཡིན་ན་ཐལ་འགྱུར་གྲུབ་མཐའ་ལ་ལྟོས་ཏེ། ཁོ་གྲུབ་མཐའ་དེ་ཐལ་འགྱུར་གྲུབ་མཐའ་སྨྲ་བ་པོ་ཚད་མའི་སྐྱེས་བུ་རུང་གི་མ་རེད། སློབ་དཔོན་ལེགས་ལྡན་འབྱེད་དང་སློབ་དཔོན་ཕྱོགས་གླང་དང་དབྱིག་གཉེན་ལ་སོགས་པ་ཚོས་ཐལ་འགྱུར་བའི་གྲུབ་མཐའ། དེ་ནི་ཁོ་ཕྱིན་ཅི་མ་ལོག་པ་སྟོན་ཐུབ་ཀྱི་མ་རེད། བྱས་ན་སྟོན་མི་ཐུབ་པ་ཡིན་སོང་གྲུབ་མཐའ་དེ་ལ་ལྟོས་ཏེ་ཚད་མའི་སྐྱེས་བུ་མ་ཡིན་ཀྱང་སྤྱིར་ཚད་མའི་སྐྱེས་བུ་ཡིན་པ་ལ་འགལ་བ་གང་ཡང་མེད། བྱས་ན། རིགས་པ་དང་གི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར་གྲུབ་མཐའ་དེ། རིགས་པ་དང་གི་གྲུབ་མཐའ་ཁས་ལེན་མཁན་གང་ཟག་དེ་གི་གྲུབ་མཐའ་དེ་སྨྲ་བ་པོ་ཚད་མའི་སྐྱེས་བུ་མ་ཡིན། སྤྱིར་སྨྲ་བ་པོ་ཚད་མའི་སྐྱེས་བུ་མ་ཡིན་པར་ཐལ་ཟེར་ན་ཅིའི་ཕྱིར། གྲུབ་མཐའ་དེ་སྨྲ་བ་པོ་ཚད་མའི་སྐྱེས་བུ་མ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། འོ་དེ་དེ་སྐད་ཆ་རེད་མ་གཏོགས་སྤྱིར་བཏང་ཚད་མའི་སྐྱེས་བུ་མ་ཡིན་དོན་དག་མ་རེད། འོ་དེ་འདྲ་གི་ཡང་གཟིགས་བསམ་གནང་གི་འདུག་ཡ། དེ་གཅིག་བྱས། ད་ང་ཚོ་གཉིས་པ་དེ་ག་རེ། ད་འདི་ལ་ཕར་འཕྲོས་ནས་རེད་ད། རིགས་པ་གི་གྲུབ་མཐའ་གི་སྨྲ་བ་ཚད་མའི་སྐྱེས་དངོས་པོ་ཡི་དེ་ཁོ་ན་ཉིད་འཐད་པས་སྒྲུབ་པའི་རིགས་པའི་བསྒྲུབ་བྱ་དང་ལྡན་པའི་ཕྱིར་རོ་ཟེར་བའི་སྐབས་ཐོག་ལ་ཡ། ད་འདི་ན་སྐབས་འདི་རིགས་པ་དེ་ལ་ག་ཚད་ཡོད་རེད། དངོས་པོ་ཡི་དེ་ཁོ་ན་ཉིད་ཀྱང་འཐད་པས་སྒྲུབ་པའི་རིགས་པའི་བསྒྲུབ་བྱ་ལྡན་འཐད་སྒྲུབ་ཀྱི་རིགས་པ་ཟེར་གྱི་འདུག་ཨ། འདི་འཐད་པས་སྒྲུབ་པའི་རིགས་པ་བསྒྲུབ་བྱ་ལྡན་པའི་ཕྱིར་བའི་སྐབས་འདི་བསྟན་པའི་རིགས་པ་དེ་ལ་རིགས་པ་བཞི། ད་ལྟ་ང་ཚོ་དགོངས་འགྲེལ་དང་དེ་ཚོ་དྲང་ངེས་འཇུག་ངོགས་དང་ཚང་མ་ནང་ལ་གསལ་པོ་ཡོང་གི་འདུག་བ། རིགས་པ་བཞི་ག་རེ་ཟེར་ན། ད་ལྟ་ང་ཚོ་འཐད་པས་སྒྲུབ་པའི་རིགས་པ་ཁོ་རང་ཡོད་པ་བྱས། འཐད་སྒྲུབ་ཀྱི་རིགས་པ་བྱས། ཨ་ནི་བྱ་བ་བྱེད་པའི་རིགས་པ་བྱས། ཆོས་ཉིད་ཀྱི་རིགས་པ་བྱས། ཨ་ནི་ག་རེ་ལྟོས་གྲུབ་ཀྱི་རིགས་པ་བྱས་ནས་རིགས་པ་བཞི་དེ་རེད། འོ་ད་འདུག་སེ། བྱས་ཙང་། འཐད་སྒྲུབ་ཀྱི་རིགས་པ་ཟེར་དུས་གང་ལ་ཡང་བྱས་ན་སྒྲ་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཞེས་པའི་སྒྲུབ་བྱེད་བཀོད་ནས་མི་རྟག་པ་སྒྲུབ་པ་དེ་ལ་ཡང་ཨ་ནི་ག་རེ་འཐད་སྒྲུབ་ཀྱི་རིགས་པ་ཟེར་བ་དེ་ཡོང་གི་འདུག་བ། དེ་ནས་བྱ་བ་བྱེད་པའི་རིགས་པ་ཟེར་དུས་གང་ལ་ཡང་ཨ་ནི་ང་ཚོ་ག་རེ། ང་ཚོ་མེ་གིས་རྩྭ་བསྲེགས་པ་ལ་སོགས་པ་དོན་བྱེད་ནུས་པ་རེད་བ། བྱ་བ་བྱེད་པ་འབྲས་བུ་དེ་དང་དེ་སྐྱེད་པའི་བྱ་བ་བྱེད་པའི་སྒྲུབ་པའི་རིགས་པ་དེ་ལ་ཡང་བྱ་བ་བྱེད་པའི་རིགས་པ་བྱེད། ཆོས་ཉིད་ཀྱི་རིགས་པ་ཟེར་དུས་གང་ལ་ཡང་ཆུ་བརླན་ཞིང་གཤེར་བ་ཡིན་པ། མེ་ཚ་ཞིང་བསྲེགས་པ་ཡིན་པ། ཡང་མིན་ན་ཆུ་ཐུར་དུ་རྒྱུག་པ་དང་མེ་གྱེན་དུ་འབར་བ། དེ་ཚོ་ག་རེ། ང་ཚོ་ཆོས་ཉིད། དེ་རུ་ང་ཚོ་རྒྱུ་འབྲས་བུ་གང་དང་གང་ཡིན་རང་རང་དང་རིགས་མཐུན་པའི་རྒྱུ་ལས་སྐྱེ་བ་དེ་ཡང་ག་རེ་རེད་ཤག་ཆོས་ཉིད་ཀྱི་རིགས་པ་རེད། རིགས་མི་མཐུན་པའི་རྒྱུ་ལས་མི་སྐྱེ་བ་དེ་ཡང་ཆོས་ཉིད་ཀྱི་རིགས་པ་རེད། བྱས་ཙང་དེ་ཆོས་ཉིད་ཀྱི་རིགས་པ་བྱེད། ད་ལྟོས་གྲུབ་ཀྱི་རིགས་པ་ཟེར་དུས་གང་ལ་ཡང་འབྲས་བུ་དང་མྱོང་བ་རྒྱུ་ལ་ལྟོས་པ་དེ་ལ་ཡང་ལྟོས་གྲུབ་ཀྱི་རིགས་པ་བྱེད། དེ་རེད་འདུག་བ། བྱས་ན་རིགས་པ་བཞི་དང་ལྡན་པའི་དོན། སྤྱིར་བཏང་ང་ཚོ་དྲང་ངེས་བརྒྱད་ཡོང་དུས་གང་ལ་ཡང་རྒྱལ་བའི་གསུང་རབ་ཀྱི་དྲང་ངེས་བརྒྱད་ཡོང་དུས་རིགས་པ་བཞི་དང་རྟོན་པ་བཞི་དང་ཨ་ནི་དགོངས་འདི་དགོངས་བརྒྱད། དེ་ཚོ་གི་ཐོག་ནས་ཨ་ནི་རྒྱལ་བའི་གསུང་རབ་དྲང་ངེས་བརྒྱད་ཀྱི་གསུང་གི་འདུག་བ། འོ་དེ་བྱས། ད་ཡང་ང་དེ་ལ་དོགས་གཅོད་གནང་ན། བྱས་ཙང་རིགས་པ་བཞི་པོ་དེ་རིགས་པ་ཟེར་མཁན་དེ་ཡུལ་ལ་སྦྱར་དགོས་རེད། ཡུལ་ཅན་ལ་སྦྱར་དགོས་རེད། དཔེར་ན། ག་རེ་ཟེར་དགོས་རེད། ང་ཚོ་མེ་འདྲ་བྱས་པ་ཡིན་ན་མེ་ཚ་ཞིང་བསྲེགས་པ་ཡིན་པ་རེད་བ། ཆུ་བརླན་ཞིང་གཤེར་བ་ཡིན་པ་དེ་ཆོས་ཉིད་རེད། དེ་མེ་ཚ་ཞིང་བསྲེགས་པ་དེ་ཆོས་ཉིད་ཀྱི་རིགས་པ་ལ་སྦྱར་གི་རེད་དང་། མེ་ཚ་ཞིང་བསྲེགས་པ་རྟོགས་པའི་བློ་ཡུལ་ཅན་དེ་ལ་ཡང་ཆོས་ཉིད་ཀྱི་རིགས་པ་སྦྱར་གི་རེད། ག་རེ་སྦྱར་གི་རེད། བྱས་ཙང་ད་ལྟ་ལམ་རིམ་ཆེན་མོ་འདི་ཚོ་ནི་བྱས་ཡོང་དུས་ཁོ་ཡུལ་ལ་སྦྱར་ནས་བཤད་ཀྱི་འདུག་ད་ཡང་ད་ལྟ་ག་རེ། རྗེ་བཙུན་གྱི་ཀུན་འདུས་དར་ཊིཀ་ནང་ལ་བྱེད་དུས་ག་ལ་ཡ། ཡུལ་ཅན་གྱི་ཚད་མ་ལ་སྦྱར་དགོས། རིགས་པ་དངོས་ནི་ཡུལ་ཅན་གྱི་ཚད་མ་ལ་སྦྱར་དགོས་ཟེར་གྱི་འདུག་བྱས་ཙང་རིགས་པ་དངོས་ནི་ཡུལ་ཅན་གྱི་ཚད་མ་ལ་སྦྱར་དགོས། འོ་དེ་བྱས། ད་ད་སུ་དང་བྱས་ན་དེ་ལམ་རིམ་ཆེན་མོ་དང་ཀུན་འདུས་དར་ཊིཀ་དེ་ཚོ་བསྒྲིགས་ནས་དེ་ཚོ་ལ་ང་ཚོས་མགོ་མ་ཚོས་ཡ་སྐད་མི་འདུག་དེ་འདྲ་བྱས་ནས་ཕར་དོགས་གཅོད་གཏང་རྒྱུ་བྱེད། ད་ཁ་སང་འདིར་ད་ང་ཚོ་དོན་གྱི་དབང་དུ་ཟིན་ནས། དགེ་སློང་དག་གམ་མཁས་རྣམས་ཀྱིས། ས་ཀྱི་བདག་ཡོད་ས་ཀྱི་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་བྱ་མིན་ཟེར་ཡ་དེར་ད། ད་ང་ཚོ་འདི་རྒྱལ་བའི་གསུང་རབ་ཀྱི་དྲང་ངེས་འབྱེད་པ་དེ་རིགས་པ་གསུམ་ལ་བརྟེན་ནས་དྲང་ངེས་འབྱེད་དགོས་པ་དེ་མདོ་ལས་གསུངས་ཚུལ་དེ་རེད་བ། འདུག་ད་ལྟ་ང་ཚོ་འདི་ཡང་། བྱས་ཙང་མདོ་ཚན་དེ་མདོ་ཁོ་རང་ག་རེ་ནང་ལ་ཡོད་ཀྱི་ཡོད་མེད་དེ་ག་རེ་ནང་སུ་དྲངས་པ་ཡིན་མེད། བྱས་ཙང་དེ་ག་རེ་ནང་ལ་འདུག་ཟེར་དུས་ག་ལ་ད་ལྟ་ང་ཚོ་འདི། སློབ་དཔོན་ཀ་མ་ལ་ཤཱི་ལ་གིས་མཛད་པའི། སློབ་དཔོན་ཀ་མ་ལ་ཤཱི་ལ་གིས་མཛད་པའི་རིགས་ཐིགས་ཀྱི་ཕྱོགས་སྔ་བསྡུས་པ། ཕྱོགས་སྔ་མ་བསྡུས་པ་ཟེར་གསུངས་ཀྱི་འདུག་ཤོག་གུ་ཡང་8་9་10་མ་གཏོགས་མི་འདུག་ད་ལྟ་ང་ཚོ་བསྟན་འགྱུར་གྱི། བསྟན་འགྱུར་སྡེ་བྱས་པ་སྡེ་དེ་སྡེ་གྲངས་བྱས་ན་232་ནང་ལ་འདུག་བ། སྡེ་གྲངས་དེ་བྱས། ད་དེ་གི་མ་ཤོག་གྲངས་བྱས་པ་ཡིན་ན། ཤོག་གྲངས་259་ནང་ལ་འདུག་འདི། རིགས་པའི་ཐིགས་པའི་ཕྱོགས་སྔ་མ་མདོར་བསྡུས་པ། རིགས་པའི་ཐིགས་པའི་ད་རིགས་ཐིགས་ཀྱི་ཕྱོགས་སྔ་མ་མདོར་བསྡུས་པ། ཁོ་ཏོག་ཙམ་མ་གཏོགས་ཡོད་མ་རེད། ཤོག་གུ་10་ཙམ་ཅིག་ཡོང་། 10་20་ཅིག་ནས་10་ཙམ་20་ཅིག་མ་གཏོགས་ཡོད་མ་རེད། ཅེས་འདི་ནང་ལོགས་ལ་ཡ། ཨ་ནི་བཀོད་འདུག་བ་འདི། ལན་ནི་བཅོམ་ལྡན་འདས་ཀྱིས་ཀྱང་བཞེད་པ་ཁོ་ན་ཡིན་ཏེ་ཇི་སྐད་དུ། དགེ་སློང་དག་གང་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ཚིག་ཡོད་ཏོག་ཙམ་མི་འདྲ་བ་བྱས་ནས། འགྱུར་ཏོག་ཙམ་མི་འདྲ། ཡོངས་སུ་བརྟགས་ནས་ང་ཡི་བཀའ། བླང་བར་བྱ་ཡི་གུས་བྱར་མིན། ང་ཚོའི་ནང་ལོགས་བྱས་ན། བསྲེགས་བཅད་ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་བ། འདི་ནང་ལ་ཡོངས་སུ་བརྟགས་ནས་ང་ཡི་བཀའ་ཟེར། བླང་བར་བྱ་ཡི་གུས་བྱར་མིན་བརྩིས་པ་རེད་འདུག་ད་མི་འདྲ་སྟེ། ལེགས་པར་བརྟགས་ལ་ང་ཡི་བཀའ་ཟེར་ཡ་དེ་དང་། ཡོངས་སུ་བརྟགས་ནས་ང་ཡི་བཀའ་ཟེར། ད་ཡོངས་སུ་བརྟགས་པ་ཟེར་དུས་ཁོ་དཔྱད་པ་བྱས་པ་ཟེར་གི་རོ། ལེགས་པར་བརྟགས་ལ་ཟེར་ནས་ཁོ་ལེགས་པར་བརྟག་དཔྱད་བྱས་ནས་ཟེར་གི་རོ། ཡོངས་སུ་བརྟགས་ནས་ཟེར་ན་དཔྱད་པ་ཡོངས་སུ་རྫོགས་པ་བྱས་ནས་བརྟགས་ནས་ནི་ང་ཡི་བཀའ། བླང་བར་བྱ་ཡི་གུས་བྱར་མིན་དེ་རེད་འདུག་བ། འདི། རིགས་ཐིགས། སློབ་དཔོན་ཀ་མ་ལ་ཤཱི་ལ་གིས་མཛད་པའི་ཚད་མ་རིགས་པས་དེད་པའི་གི་གཞུང་སྔ་མ་བསྡུས་པ་ཟེར་ཡ་དེ་རེད་ཤག་དེ་ནང་ལོགས་ལ་གསལ་པོ་འདུག་ཨ་ནི་དུས་གཅིག་ཅིག་ད་དུས་ཚང་ཅིག་ན་འདི་ཁུངས་ཡ་རྒྱ་གཞུང་དང་ཨ་ནི་ག་རེ་ཟེར་དགོས་རེད། བཀའ་འགྱུར་ནང་ལོགས་ལ་ཡ་བཙལ་ནས་ཨ་ནི་སྒྲུང་ག་བ་ག་བ་དྲངས་བཞག་དེ་གལ་ཆེན་པོ་བརྩི་བསྡད་ཀྱི་འདུག་བ། འོ་འདི་ནང་བཙལ་དུས་འདི་ནང་ལ་འདུག་ད་འདི་ལ་ཡ། ད་ལྟ་འདི་ལ་ཡག་ཤོས་ཅིག་ག་རེ་ཡོང་གི་འདུག་ཟེར་དུས་སྐབས་དུ་ད་ལྟ་ཁ་གསལ་བ་ཡོང་ངེས་དེ་ལ། ད་ང་ཚོ་རིགས་པ་གསུམ་གྱི་གནོད་པ་ཡོད་མེད་བརྟག་ཡོང་དུས་དཔྱད་གསུམ་དག་པའི་ལུང་ཡིན་པས་ཞེས་ལབ་ཀྱི་ཡོད་རེད། ང་ཚོ་དཔྱད་པ་གསུམ་གྱི་དག་ཚུལ་དེ་བཤད་ཡོང་དུས་བྱས་ན། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བསྲེགས་པ་དེ་མངོན་སུམ་ལ་སྦྱར་འདུག་དཔྱད་པ་དེ་རིགས་གཅིག་གི་དངོས་རྟོགས་རྗེས་དཔག་ལ་སྦྱར་མཁན་འདུག་དེ་ཡིན་དེ་ན་ང་ཚོ་དེ། གཞུང་སྔ་མ་བསྡུས་པ་རིགས་ཐིགས་ཀྱི་གཞུང་སྔ་མ་བསྡུས་པ་ནང་ལོགས་དེ་དཔྱད་པ་དེ་ཡིད་ཆེས་རྗེས་དཔག་ལ་སྦྱར་ཤག་དེ་ནས་བརྡར་བ་དེ་དངོས་རྟོགས་རྗེས་དཔག་ལ་སྦྱར་ཤག་བྱས་ཙང་ང་ཚོ་གསེར་དེ་ཡང་གསེར་ཡིན་མིན་གྱི་བརྟག་དཔྱད་བྱེད་ཡག་གི་ལམ་ཁ་དེ་ལ་ཡང་ཐར་ལམ་དེ་ལ་ཡང་མེ་ལ་བསྲེགས་པ། ཨ་ནི་ག་གྲི་གིས་བཅད་པ། ཨ་ནི་ང་ཚོ་སྐྲ་ལ་བརྡར་ཡག་གི་དེ་འདྲ་ཡོང་གི་ཤེས་ཀྱི་འདུག་བ། འོ་འདུག་བྱས་ནས་ཅིག་བསྲེགས་པ་དེ། མཐོང་བ་མངོན་གྱུར་བསྟན་པར་བྱ་ལ། ད་ང་ཚོ་དེ་ཡོད་བ། མཐོང་དང་མ་མཐོང་དངོས་པོ་ལ་ཟེར་ཡ་ཁ་ཐུག་གི་ལེགས་བཤད་ག་ས། རྣམ་འགྲེལ་ལེའུ་དང་པོ་ཁ་ཐུག་བྱས་ན་དཔྱད་གསུམ་དག་པའི་ལུང་ཁ་ཐུག་ལ་ཡ། བྱས་ན་བསྲེགས་པ་དེ། མཐོང་བ་མངོན་གྱུར་བསྟན་པ་ལ་ཡ། མངོན་སུམ་ཚད་མ་གི་གནོད་པ་བརྟག་བྱས་ནས་གནོད་པ་མེད་པ་ཡིན་ན་ཁོ་དག་པ་རེད་བ། ད་བཅད་པ་དེ་ག་རེ་ཟེར་སོང་། ཡིད་ཆེས་རྗེས་དཔག་ལ་སྦྱར་ནས་བྱས་ཙང་། ཡིད་ཆེས་རྗེས་དཔག་གི་ཚད་མ་གནོད་པ་མེད་པ། འོ་དེ་རེད་འདུག་བ། བརྡར་བ་དེ། ཨ་ནི་དངོས་རྟོགས་རྗེས་དཔག་ལ་སྦྱར་ནས་དངོས་རྟོགས་རྗེས་དཔག་གི་ཚད་མ་གནོད་པ་མེད་པ་སོགས། འོ་འདི་ད་གསེར་ལ་དེ་གསུམ་དཔྱད་ནས་གསེར་ལ་གསེར་ཡིན་པ་ཁོ་ར་འཕྲོད་པ་རེད་བ། དེ་ནི་ར་འཕྲོད་སོང་ན་ཁོ་རིན་ཐང་ཅན་ཆགས་བསྡད་ཡོད་རེད་བ། དེ་ནང་བཞིན་རྒྱལ་བའི་གསུང་རབ་དེ་ཡང་ཇི་ལྟར་ང་ཚོ་ཚད་མ་གསུམ་གྱི་རིགས་པ་ཡང་དག་གི་ལམ་ནས་ཇི་ལྟར་བརྟག་དཔྱད་བྱས་ནས་གནོད་པ་མེད་པ་མཐོང་སོང་ན། ཨ་ནི་ཁས་བླང་དགོས་རེད། དེ་གསུང་གི་ཡོད་རེད་བ། བྱས་ན་གནོད་པ་མེད་པ་མཐོང་ན་ཁས་བླང་དགོས་རེད་མ་གཏོགས་ལ་ཡ་སངས་རྒྱས་ཀྱི་གསུང་རྒྱུ་མཚན་དུ་བྱས་ནས་བྱས་ཙང་གུས་བྱར་མིན་ཟེར་ལབ་ཀྱི་རེད་བ། ང་ཡི་བཀའ་ག་ཟེར་ལེགས་པར་བརྟགས་ལ་ང་ཡི་བཀའ་ང་ཡི་བཀའ་གུས་བྱར་མིན་ཟེར་དུས་ག་ལ་ཡ་ང་ཚོ་རྟོན་པ་བཞི་གི་ནང་ལོགས་ལ་ག་རེ་རེད། གང་ཟག་ལ་མི་རྟོན་པ་བསྟན་ག་འདུག་རྟོན་པ་བཞི་དེ་ལ་ག་རེ་རེད། གང་ཟག་ལ་མི་རྟོན་ཆོས་ལ་རྟོན་པ། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན་པ། དོན་དེ་ལ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་པ། ངེས་དོན་ལ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་པ་ཟེར་ལབ་ཡོད། བྱས་ཙང་འོ་རྟོན་པ་བཞི་དང་མི་རྟོན་པ་བཞི་བྱས། ཅི་ད་ལྟ་ང་ཚོ་འདི་ང་ཡི་བཀའ་གུས་བྱར་མིན་ཟེར་དུས་ག་ལ་ཡ་བྱས་ན་སངས་རྒྱས་ལ་གུས་པ་བྱེད་པའི་རྒྱུ་མཚན་གྱིས་ཨ་ནི་ག་རེ་སངས་རྒྱས་ཀྱི་ཁས་བླངས་དགོས་ཁེལ་ཡོད་མ་རེད། བྱས་ན་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར། བྱས་ན་གུས་བྱར་མིན་ཟེར་ཡ་དེ་གི་གང་ཟག་ལ་མི་རྟོན་པ་བསྟན་ག་འདུག་ཨ་ནི་ལེགས་པར་བརྟགས་ལ་ང་ཡི་བཀའ། ལེགས་པར་བརྟགས་ལ་ཟེར་ཡ་དེ་གི་ག་རེ། ལེགས་པར་བརྟགས་ལ་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཕྱིར་ཟེར་དུས་ག་ལ་ཡ། གང་ཟག་ལ་མི་རྟོན་ཆོས་ལ་རྟོན་པ། ཆོས་ལ་རྟོན་པ་དེ་རེད་འདུག་ཆོས་དེ་ག་རེ། ད་གིན་ང་ཚོ་ལབ་པ་ནང་བཞིན་དྲང་ངེས་འབྱེད་ནས་ཚད་མ་གསུམ་གྱི་རྣམ་དབྱེ་འབྱེད་ནས་ཨ་ནི་གནོད་པ་མེད་པ་མཐོང་སོང་ན་ཨ་ནི་ཁས་བླང་དགོས་རེད། དེ་གང་ཟག་ལ་མི་རྟོན་ཆོས་ལ་རྟོན་པ། ད་ད་ལྟ་ང་ཚོ་འདི་ག་རེ། ཚིག་ལ་མི་རྟོན་དོན་ལ་རྟོན་པ། གཉིས་པ་དེ་རེད་བ། ཚིག་ལ་མི་རྟོན་དོན་ལ་རྟོན་པ་ཟེར་ཡ་དེ་ག་རེ་བསྟན་གྱི་འདུག་ཟེར་དུས། འདི་ལ་འདུག་བ་འདི། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ཟེར་ཡ་དེ་གི། རེད་དོ། འོ་དེ་རེད་ཤག་འོ་ད་ཚིག་ལ་མི་རྟོན་དོན་ལ་རྟོན་པ། དོན་ལ་རྟོན་པ་དེ་རེད་བ། བྱས་ན་དོན་ལ་རྟོན་པ་ཟེར་ནས་ཁོ་གནོད་པ་ཡིན་མིན་ལེགས་པར་བརྟགས་ནས་གནོད་པ་མེད་པ་མཐོང་ན་ཁོ་དངོས་པོ་གནས་ཚུལ་ལ་ཆགས་བསྡད་ཡོད་ན་ང་ཚོ་ཁས་བླང་དགོས་རེད། འོ་དེ་དོན་ལ། ཁོ་སྒྲ་ཚིག་ལ་འགལ་བ་ཡིན་ནས་དཔེར་ན་འཁོར་ལོ་དང་པོ་ལ་ཡང་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པར་གསུངས་པ་རེད། འཁོར་ལོ་བར་པའི་སྒྲ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པར་གསུངས་པ་སྒྲ་སོགས་ལ་འགལ་བ་ཡོད་རེད་དེ་ཁོ་ཁས་བླང་ཡ་ཡོད་མ་རེད་དེ་ཡིན་ན་ཡང་ག་རེ། དེ་གི་དོན་གྱི་བརྗོད་བྱ། འཁོར་ལོ་དང་པོའི་བརྗོད་བྱ་བདེན་པ་བཞི་དེ། འཁོར་ལོ་བར་པའི་བརྗོད་བྱ་དེ། ད་དོན་དམ་བདེན་པ་ཟེར་ན་འགྲིག་གི་རེད་བ། འོ་དེ་ད་ཐལ་འགྱུར་ལུགས་བྱ་བྱས་ན་དོན་དམ་པར་བདེན་པ། ཁོ་སྟོང་ཉིད་ཕྲ་མོ་མངོན་དུ་ཉེ་ཉེ་གཙོ་བོ་བཤད་པ་ནང་བཞིན་བྱས་ན་ཁོ་དོན་ལ་གནས་བསྡད་པ་ཡིན་སོང་ཙང་ཁས་བླང་དགོས་རེད། བྱས་ཙང་གནོད་པ་མེད་པ་ཡིན་སོང་ཁས་བླང་དགོས་སོང་ཚིག་ལ་མི་རྟོན་དོན་ལ་རྟོན་པ། འདུག་བྱས། བྱས་རྟོན་པ་བཞི་གི་ནང་ལོགས་ལ་ཡང་། གང་ཟག་ལ་མི་རྟོན་ག་རེ་ཆོས་ལ་རྟོན་པ། ཨ་ནི་ཚིག་ལ་མི་རྟོན་དོན་ལ་རྟོན་པ། གཞི་དེ་དངོས་བསྟན་བྱེད། ཨ་ནི་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་པ་དང་། རྣམ་ཤེས་ལ་མ་རྟོན་ཡིད་ཤེས་ལ་རྟོན་པ་གཉིས་པོ་དེ། དེ་གི་ཤུགས་བསྟན་ལ་སྦྱར་ཡོང་གི་འདུག་བ། འདི་ག་དུས་ཡང་དེ་རྟོན་པ་བཞིའི་འགྲོ་སྟངས་བྱས་ན། རྣམ་ཤེས་ལ་མི་རྟོན་ཡིད་ཤེས་ལ་རྟོན་ལབ་དུས་སྐབས་ལ་ཡ། ད་གིན་ངེས་དོན། ད་གིན་ང་ཚོ་ལྟར་བ་ངེས་དོན་རོ། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་ཟེར། དྲང་དོན་ཀུན་རྫོབ་བདེན་པ་རྣམ་གཉིས་བསྟན་བྱ་གཙོ་བོ་བྱས་པ་དེ་ཙམ་གཅིག་གིས་ཁེངས་ཀྱི་ཡོད་མ་རེད། གཙོ་བོ་དོན་དམ་བདེན་པ་གཏན་ལ་འབེབས་བྱས་ནས་ཁོ་གྲོལ་བྱེད་ལམ་གྱི་རིམ་པ་དེ་རེད་བ། དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་པ་ཟེར་དེ་ལབ། ངེས་དོན་དེ་ཡང་ངེས་དོན་སྟོང་པ་ཉིད་དེ་ཡང་དེ་རྟོགས་པའི་དོན་སྤྱི་ཚུལ་གྱིས་རྟོགས་པའི་རྣམ་ཤེས་ལ་མ་རྟོན་པ་བྱས་ནས་དེ་མངོན་སུམ་གྱིས་རྟོགས་པའི་ཡིད་ཤེས་ལ་རྟོན་དགོས་རེད། དེ་རེད། སྟོང་ཉིད་དོན་སྤྱི་ཚུལ་གྱིས་རྟོགས་པའི་རྣམ་ཤེས་དེ་ཁོ་སྣང་བ་དེ་གྲོལ་གྱི་ཡོད་མ་རེད། ཁོ་མི་སླུ་བ་ཆགས་ཀྱི་མི་འདུག་སླུ་འགྲོ་གི་འདུག་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཡིད་ཤེས་དེ་སྣང་བ་དེ་ཅིག་གྲུབ་པ་ཡིན་སོང་ཙང་ཁོ་མི་སླུ་བ་རེད། རེད་བ། བྱས་ཙང་ངས་འདི་ནང་ལ་ཡ། ད་ལྟ་ང་ཚོ་དེ་བདེན་གཉིས་ཀ་ཐོག་ལ་ཡོད་བ། ཐལ་འགྱུར་ལུགས་ལ་དོན་དམ་བདེན་པ་སྣང་བ་དེ་གྲུབ་པ་ཡིན། མི་སླུ་བ་ཡིན་པའི་ཕྱིར། བདེན་པ་ཡིན་པའི་ཕྱིར། མི་སླུ་བ། བདེན་པ། སྣང་བ་དེ་གྲུབ་པ། དོན་གཅིག་འོ་དེ་ལབ་ཡིན། ལབ་ཡ་གི་དེ་འདྲའི་བསམ་གྱི་འདུག་ཡིན་ནའི་ང་ཚོ་དབུ་མ་རང་རྒྱུད་པའི་ལུགས་ལ་གཞི་གྲུབ་ནས་སྣང་བ་དེ་མ་གྲུབ་པས་ཁྱབ་པའི་ཕྱིར་ཏེ། རྟོག་པ་ལ་སྣང་བ་དེ་མ་གྲུབ་པས་ཁྱབ་ཡོད་ཞེས་ལབ་ཡོད་བ། དེ་རང་རྒྱུད་པའི་ལུགས་རེད། ཐལ་འགྱུར་ལུགས་ལ་སྣང་བ་དེ་གྲུབ་པ་ཡོད། རྟོག་པ་ལ་སྣང་བ་དེ་མ་གྲུབ་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་ཟེར། དེ་འདྲ་ལབ་རྒྱུ་ཡོད་མེད་འགྲོ་བསམ་བསམ་ཡིན་འདུག་ཁོ་སྣང་བ་དེ་གྲུབ་མ་གྲུབ་རྩོད་གཞི་ཁ་ཁ་ཆགས་ཡོང་དུས་བྱས་ན། ཁོ་གོ་བ་ལོགས་ཀ་ཆགས་འགྲོ་རེད་བྱས་ན། དེ་སྟོང་ཉིད་ཀྱི་སྣང་བ་དེ་གྲུབ་མ་གྲུབ་ཁོ་ག་རེ། དོན་དམ་འཕགས་པ་མཉམ་གཞག་ཡེ་ཤེས་ངོ་ལ་བདེན་པ་དེ་ལ་ཁོ་དོན་དམ་བདེན་པ་ཟེར་དགོས་རེད་བ། འོ་དེ་ཁོ་སྣང་བ་དེ་གྲུབ་པ་ཡིན་སོང་ཙང་ཁོ་དོན་དམ་བདེན་པ། བདེན་པ་ཟེར། སྣང་བ་དེ་གྲུབ་པ་དེ་འདྲ་ལབ་དགོས་མེད་འགྲོ་བསམ་བསམ། ད་འདི་དོགས་གཅོད་རེད་ང་ཚོ་དེ། འོ་དེ་དེ་ཡིན་དུས་ག་ལ་བྱས་ཙང་རྣམ་ཤེས་ལ་མི་རྟོན་ཡིད་ཤེས་ལ་རྟོན་ཟེར། འདི་འོག་ལ་ད་ལྟ་ང་ཚོ་ལེགས་བཤད་སྙིང་པོ་འདི་བྱས་ན་ཤོག་གྲངས་92ནང་ལ་འདུག་བ། འདི་ཅིག་ལྟ་བཞག་ན་ཡག་པོ་འདུག་ད་ཁྱོད་རང་ཚོ་ག་ཚོད་སླེབས་བསྡད་ཡོད་ན། 80 ལྟ་བ་ཡི་སླེབས་བསྡད་ཡོད་ཀྱི་རེད་ད། ས་ཡི་དངོས་གཞི་ལས་འདི་མཐའ་ལ་ཡར་བརྩིས་པའི་འདི་92། མཐའ་ལ་ཡར་བརྩིས་པའི་ཡིག་ཕྲེང་བཞི་པ་ནང་ལ་འདུག་བ། 92རེད་ད། ས་ཡི་དངོས་གཞི་ལས་གང་ཟག་ལ་མི་རྟོན་པར་ཆོས་ལ་རྟོན་པའི། ཆོས་ལ་རྟོན་པས། ཅི་རེད་ད་སོང་བ། རྟོན་པ་གཅིག་མི་རྟོན་པ་གཅིག་དང་རྟོན་པ་གཉིས་ལས་ཚར་བ། ཆོས་ལ་ཡང་ཚིག་ལ་ཚིག་དོན་གཉིས་ལས། ཨ་ནི་ག་རེ་ཚིག་ལ་མི་རྟོན་དོན་ལ་རྟོན་པ་རེད་ད་སོང་བ། ཚིག་དོན་གཉིས་ལས་ལབ་ན་ཚིག་དོན་གཉིས་དང་ས་འདུག་ད་དོན་ལ་ཡང་ག་རེ་རེད། དྲང་དོན་དང་ངེས་དོན་གཉིས་ལས་དྲང་དོན་ལ་མི་རྟོན་པ་ངེས་དོན་ལ་རྟོན་པ། དེ་ཅི། ངེས་དོན་ལ་ཡང་ག་རེ་ཟེར་ཏེ། རྣམ་ཤེས་ལ་མི་རྟོན་ཡིད་ཤེས་ལ་རྟོན། ཞེས་གསུངས་པ་ལྟ་བུ་ཚང་འདུག་ཁ་ཤས་ག་རེ་དབང་ཤེས་ལ་མི་རྟོན་ཡིད་ཤེས་ལ་རྟོན་ཟེར་བསྡད་ཀྱི་འདུག་ཡང་འདི་ནང་ལ་བྱས་ན་རྣམ་ཤེས་ལ་མི་རྟོན་ཡིད་ཤེས་ལ་རྟོན་ཟེར། དེ་བཤད་ཡོང་དུས་ག་ལ་ཡ། ཅེས་རྣམ་ཤེས་སྟོང་ཉིད་དོན་སྤྱི་ཚུལ་གྱིས་རྟོགས་པའི་རྣམ་ཤེས་ལ་མ་རྟོན་པ་བྱས་ནས་སྟོང་ཉིད་མངོན་སུམ་གྱིས་རྟོགས་པའི་ཡིད་ཤེས་ལ་རྟོན་དགོས། རྟོན་པ་ཟེར་དུས་ང་ཚོ་ཡིད་ཆེས་པའི་དོན་དག་རེད་འདུག་རྟོན་པ་ཟེར་དུས་ཡིད་ཆེས་པ། ཅེས་ཡིད་ཆེས་པ་ཟེར་དུས་ག་ཚོད་ཁོ་སྣང་བ་དེ་གྲུབ་ཀྱི་ཡོད་རེད། རྣམ་ཤེས། ཡིད་ཤེས་ཀྱིས་སྟོང་ཉིད་མངོན་སུམ་གྱིས་རྟོགས་པ་ནང་བཞིན་བྱས་ནས་སྟོང་ཉིད་མངོན་སུམ་གྱིས་རྟོགས་པ་ནང་བཞིན་སྣང་བ་དེ་གྲུབ་ཀྱི་ཡོད་སོང་ཙང་ཅིག་ལ་རྟོན་པ་ཟེར། འོ་འདི་ནང་ལ་ལས་ང་ཚོས་ནི་ལེགས་བཤད་སྙིང་པོ་ཁོ་རང་ནས་སྟོན་གྱི་འདུག་བ། ང་འདི་འདི་བྱེད། འདི་སྐབས་ཐོག་བྱས་ཙང་ང་ཚོས་རྟོན་པ་བཞི་དང་ག་རེ་ལ་སོང་། མི་རྟོན་པ་བཞི་དེ་བྱེད། འོ་འདི་འདི་ནས་བསྟན་སྟངས་དེ་བྱེད། ད་འདི་ལ་ཡང་ད་གིན་ང་ཚོས་སྲིད་པ་དང་བཅས་པ་དང་འདའ་བ་གསུམ་པོ་དེ་མངོན་སུམ་ཚད་མ་དང་སྲིད་པ་མངོན་སུམ་ཚད་མ་དང་། བཅས་པ་དེ་ཡིད་ཆེས་རྗེས་དཔག་དང་། འདའ་བ་དེ་དངོས་རྟོགས་རྗེས་དཔག་ལ་སྦྱར་དགོས་པ་ད་ལྟ་འདི། རིགས་ཐིགས་ཕྱོགས་སྔ་མ་བསྡུས་པ་ནང་ལ་གསལ་པོ་བྱས་ནས་འདུག་འདི་འདི་མ་ཀློག་པ་ཡིན་ན། འདི་གི་ད་གིན་ཤོག་གྲངས་ལབ་ཚར་སོང་། 259དེ་ནང་སླེབས་ཚར་འདི། ད་གིན་ངས་ཡང་ཅུང་འགོར་མ་ཀློག་རྒྱུ་བྱས་འདི་ནི་མ། འདི་ཕྱི་མ་ཀློག་ལ་ཟིན་བཞག་མཁན་དཔེ་ཡག་པོ་འདུག་འདི་ནི་བཅོམ་ལྡན་འདས་ཀྱི་བཞེད་པ་ཁོ་ན་ཡིན་ཏེ། ཇི་སྐད་དུ། དགེ་སློང་དག་གང་མཁས་རྣམས་ཀྱིས། སེར་སྐྱའི་ཟླ་བའི་ཟེར་གྱིས། ལེགས་པར་བརྟགས་ལ་ང་ཡི་བཀའ། ཡོངས་སུ་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་པ་ལྟ་བུའོ། འདི་ནི་ཞེས་དང་སྟེ། མངོན་སུམ་དང་རྗེས་སུ་དཔག་པའི་མཚན་ཉིད་རྣམ་པ་གཉིས་ཁོ་ནས་ཞལ་གྱིས་བཞེས་པ་ཡིན་ཏེ་ཞེ་ན། དཔེ་ལ་སོགས་པ་ཡོངས་སུ་དག་པར་ཞལ་གྱིས་བཞེས་པའི་ཕྱིར། དཔེ་བྱས་ན་ད་ན་གསལ་དེ་རེད་བ། ཞེས་དང་མངོན་སུམ་གྱི་དཔེ་ནི་ཡིན་ཏེ་ལབ་འདི། མངོན་སུམ་གྱི་དཔེ་ནི་སྲིད་པ་དང་ཆོས་མཐུན་པར་བསྟན་པའི་ཕྱིར་རོ། ཞེས་དང་སྲིད་པ་དེ། ག་རེ་ལ་དཔེ་སྦྱར་སོང་། མངོན་སུམ་ལ་དཔེ་སྦྱར་བ་བྱས། རྗེས་སུ་དཔག་པ་ནི་འདར་བ་དང་ཆོས་མཐུན་པར་བསྟན་པའི་ཕྱིར་རོ། རྗེས་སུ་དཔག་པ་དེ་དངོས་རྟོགས་རྗེས་དཔག་དེ་རེད། ཡིན་པས་ག་རེ་ཟེར་ན་འོག་ལ་ཧ་གོ་དགོས་རེད་འདི། ཕན་ཚུན་དུ་མི་འགལ་བ་ནི་བཅས་པ་དང་ཆོས་མཐུན་པར་ཡོངས་སུ་བརྟགས་པ་ཡིན་ཏེ། བྱས་ཙང་ཕན་ཚུན་མི་འགལ་བ་དེ་ག་རེ། ང་ཚོས་ག་རེ། ཨོ་དེ་ཡིན་པ་དཔྱད་གསུམ་བརྟགས་པའི་ལུང་གི་མཚན་ཉིད་བཞག་ཡོད་དེ། མར་ཡིད་ཆེས་བརྒྱད་པ་དེ་རེད་བ། ཡིད་ཆེས་བརྒྱད་པ་གི་ནུས་པ་མེད་པ་ཟེར་ཡ་དེ་ལ་ཁས་བླངས་ཤིང་འགལ་བ། རང་ཚིག་དངོས་ཤུགས་འགལ་བ་སོགས་ཀྱི་ནུས་པ་མེད་པས། ཨོ་དེ་ཡིད་ཆེས་བརྒྱད་པ་ནུས་པ་མེད་ཚུལ་དེ་རེད་བ། ཡིད་ཆེས་བརྒྱད་པ་གི་ནུས་པ་མེད་ཚུལ་དེ་ཁས་བླངས་ཤིང་འགལ་བ་དང་རང་ཚིག་དངོས་ཤུགས་འགལ་བ་སོགས་ཀྱི་ནུས་པ་མེད་པ་དེ་ལ་ཡང་ཡིད་ཆེས་བརྒྱད་པ་ནུས་པ་མེད་ཚུལ་དེ་རེད་བ། དེ་ན་ཕན་ཚུན་མི་འགལ་བ་ནི་དཔྱད་པ་དང་ཆོས་མཐུན་པར་ཡོངས་སུ་བརྟགས་པ་ཡིན་ཏེ། དེ་ཡང་རྗེས་སུ་དཔག་པ་ཁོ་ན་ཡིན་ནོ་ཟེར་འདུག་དེ་ན་ཡིད་ཆེས་བརྒྱད་པ་དེ་རེད། འདི་ལྟར་རྣམ་པ་གསུམ་སྟེ་ཟེར་ན་མངོན་སུམ་དང་། ད་ཡུལ་ལ་བྱ་བ་བྱས་ན་མངོན་སུམ་དང་། ལྐོག་ཏུ་གྱུར་པ་དང་ཤིན་ཏུ་ལྐོག་ཏུ་གྱུར་པའོ་ཟེར་ལབ་འདུག་ནི། བྱས་ཙང་སྲིད་པ་མངོན་སུམ་ཚད་མ་གི་ཡུལ་མངོན་སུམ་དེ་ལ་ཡང་ཚད་མ་ནུས་པ་མེད་པ་དེ་བྱེད། ད་ལྐོག་ཏུ་གྱུར་པ་ཟེར་དུས་ག་ལ་ཡང་མངོན་རྟོགས་རྗེས་དཔག་གི་ག་རེ་ཡིན་པ་ལྟ་གི། བདར་བ་དེ་རེད། བདར་བ་དེ་ཅུང་ཟད་ལྐོག་གྱུར་ལ་ཡང་ནུས་པ་མེད་པ་དེ་བྱེད། ད་ཁས་བླངས་ཤིང་མི་འགལ་བ་དེ་ཡིད་ཆེས་བརྒྱད་པ་དེ་ཡིན་པ། དེ་ཡིད་ཆེས་བརྒྱད་པ་གི་ཤིན་ཏུ་ལྐོག་ཏུ་གྱུར་པ་ལ་ནུས་པ་མེད་པ་བྱེད། དེ་ལ་འདི་བཀའ་ཡི་དོན་མངོན་སུམ་ལ་ནི་སྲིད་པས་ཟེར་ན། གསེར་བཞིན་དུ་མངོན་སུམ་གྱིས་བརྟགས་པ་ཡིན་ནོ། ལྟ་སྟངས་དེ་བྱེད། ཞེ་པོ་གསལ་པོ་འདུག་དོན་ལྐོག་ཏུ་གྱུར་པ་ལ་ནི་བདར་བ་བཞིན་དུ་ཟེར་ན་སངས་རྒྱས་ཀྱི་བཀའ་ཡིན་ནའི་བདར་བ་ནང་བཞིན་བྱས་ནས་མངོན་རྟོགས་རྗེས་དཔག་གི་ནུས་པ་ཡོད་མེད་ལེགས་པར་བརྟགས་ནས་མངོན་རྟོགས་བྱེད་དགོས། རྗེས་སུ་དཔག་པ་ལ་དཔག་པས་བརྟགས་པ་ཡིན་ནོ། དེ་ཉིད་ཀྱི་དོན་ཤིན་ཏུ་ལྐོག་ཏུ་གྱུར་པ་ལ་ནི་དཔྱད་པས་གསེར་བཞིན་དུ་ཕན་ཚུན་མི་འགལ་བའི་སྒོ་ནས་བརྟགས་པ་ཡིན་ཏེ། དེ་ལྟར་ཡོངས་སུ་བརྟགས་པའི་ལུས་ལ་ནི་ཡུལ་ལྐོག་ཏུ་གྱུར་ཀྱང་རྟོག་པ་དང་ལྡན་པ་ཚད་མ་མེད་པ་ནི་ཡིད་ཆེས་པ་ན་འཇུག་པའི་ཕྱིར་རོ། ཞེས་དང་། ང་ཚོ་སྟོན་པ་ཟེར་ཡང་ཡིད་ཆེས་པ་དེ་ཡིན་པ། བྱས་ན་དཔྱད་པ་གསུམ་གྱིས་དག་པ་ནི་ལུང་དེ་ལ་ཡང་ང་ཚོ་ཨ་ནི་ག་རེ་རེད། ང་ཚོ་བརྟག་དགོས་དུས་ག་ལ་ཡང་། སྦྱིན་པའི་ལོ་རྒྱུས་དྲི་རྒྱུ་དེ་བྱས་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། དཔྱད་པ་གསུམ་གྱིས་དག་པ་ཡིན་སོང་ཙང་། བསྟན་བྱའི་དོན་ལ་མི་སླུ་བ་ཟེར་ཏེ་ཡིད་ཆེས་པ་དེ་ཨ་རེད། འོ་འདི་ལ་གི་འདུག་འོ་འདུག་སེམས་ཅན་དང་། ད་ཟེར་ཚང་མ་འདི་གང་ད་ང་ཚོ་འདི་གང་ལ་ཕར་འཁྲུལ་ནས་དོགས་གཅོད་བྱས་པ་ཡིན་ན། ད་དཔྱད་གསུམ་དག་པའི་ལུང་གི་དོན་ག་རེ་རེད། དཔྱད་པ་གསུམ་གྱི་དག་ཚུལ་ག་རེ་རེད། བྱས་ན་དཔྱད་པ་གསུམ་གྱི་དག་ཚུལ་དག་གིས་ང་ཚོ་ཚད་མ་གསུམ་གྱི་ནུས་པ་མེད་ཚུལ་དེ་ལ་ཡང་ད་ལྟ་ག་རེ་རེད། སྡེ་བདུན་ཡིད་ཀྱི་མུན་སེལ་ནང་ལ་གསུངས་སྟངས་དང་། ཡང་གཞན་དག་དང་གསུངས་སྟངས་ཅི་ཟེར་མི་འདྲ་ཡོད་བ། སྡེ་བདུན་ཡིད་ཀྱི་མུན་སེལ་ནང་ལ་བྱས་ན། དོན་དངོས་འབྱོར་བསྟན་པའི་ཆ་ལ་ཟེར། ཤིན་ལྐོག་བསྟན་པའི་ཆ་ལ། ཨ་ནི་ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ་ཟེར་ན་འགྲིག་གི་མ་རེད། ཤིན་ལྐོག་ཁོ་ན་བསྟན་པའི་ལུང་གིས་མ་ངེས་པའི་ཞིག་བཏང་ཡོད་བ། ཡིན་ནའི་ད་ཡིག་ཆ་དང་སྤྱིར་བཏང་གཞུང་ནང་ལ་བྱས་ཡོང་དུས་ཐུབ་དབང་དངོས་འབྱོར་བསྟན་པ་ལ་ཟེར། ཤིན་ལྐོག་བསྟན་པ་ལ་ཟེར། ཅུང་ཟད་ལྐོག་གྱུར་བསྟན་པ་ལ་ཟེར་གི་དང་བསྟན་པ་ལ་ཡིན་ནའི་ཅེས་པ་བསྟན་དགོས་རོ། མ་བསྟན་ན་བསྟན་པ་ལ་ཟེར་ཡ་གི་ཡོད་མ་རེད། ཅང་དེ་ཡིན་དུས་ཤིན་ལྐོག་ཁོ་ན་བསྟན་པའི་ལུང་འཇོག་དང་མི་འཇོག་དོགས་གཅོད་བྱེད་ཡ་འདུག་ད་འདི་ང་ཚོ་འདི་ག་དེར་དཔྱད་གསུམ་དག་པའི་ལུང་ག་དེ་རྩོད་དགོས་རེད་བ། དཔྱད་གསུམ་དག་པའི་ལུང་སངས་རྒྱས་བཀའ་ཡིན་དཔྱད་གསུམ་དག་པའི་ལུང་ཡིན་པ་ཨ་ཁྱབ། ད་ལྟ་ང་ཚོས་བྱས་ཙང་སྒྲ་ཇི་བཞིན་དུ་ཁས་བླངས་དུ་མི་རུང་ཡིན་མདོ་དང་བདག་ཡོད་པ་དེ་མི་མདོ་དེ་ཚོ་དཔྱད་གསུམ་དག་པའི་ལུང་ཨ་ཡིན། ད་ལྟ་ང་ཚོ་སྦྱིན་པའི་ལོ་རྒྱུས་ཁྲིམས་ཀྱི་འདུ་བྱེད་པའི་ལུང་ལྟ་བུ་ལ་བྱས་པ་ཡིན་ན་དཔྱད་གསུམ་དག་པའི་ལུང་ཡིན་པ་རྟོགས་ཡོང་དུས། བསྟན་བྱའི་དོན་ལ་མི་སླུ་བ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། མ་རྟོགས་ན། རྟོགས་སོང་ན་ཕྱོགས་ཆོས་གྲུབ་མི་ཆོས་གྲུབ་པའི་ཐལ་བ་ལེན་འགྲོ་གི་རེད་བ། མ་རྟོགས་ན་དཔྱད་གསུམ་དག་པ་རྟོགས་ཡོང་དུས་བྱས་ན་ཡིད་ཆེས་བྱེད་པ་ནུས་པ་མེད་པ་རྟོགས་དགོས་རེད་བ། ད་ནི་ཚད་མ་གསུམ་ལ་སྦྱར་ཚར་བ། གསེར་བཞིན་དུ་བརྟག་དགོས་རེད། གསེར་བཞིན་དུ་བརྟག་དགོས་ཡོད་ན་ད་ང་ཚོས་དཔྱད་པ་དེ་ཡིད་ཆེས་བྱེད་པ་དེ་ཡིན་པ། བྱས་དེ་ཡིན་ན་ཨ་ནི་ཡིད་ཆེས་བྱེད་པ་ནུས་པ་མེད་པ་རྟོགས་པ་དང་། ཡིད་ཆེས་བྱེད་པ་ནུས་པ་མེད་པ་རྟོགས་ཚུལ་ནི་ཚད་མ་དེ་དང་དེ་གི་ནུས་པ་མེད་པ་ཟེར་དུས་ག་རེ་ལབ་དགོས། དེ་རོ། སྒྲ་མི་རྟག་པ་ལ་ཚད་མའི་ནུས་པ་མེད་པ་ཟེར་དུས་སྒྲ་རྟག་པ་ཁས་ཚུལ་དེ་རེད། སྒྲ་རྟག་པ་ལ་ཚད་མའི་ནུས་པ་ཡོད་རོ། དེ་ཡོད་དེ། སྒྲ་རྟག་སྟོང་རྟོགས་པའི་ཚད་མ་གི་ནུས་ཡོད་ཞེས་ལབ་དགོས། རྟག་སྟོང་རྟོགས་པའི་ཡོད་ཟེར་ཡ་དེ་རེད་བ།